ནས་ས་བཅད་གསུམ་པ། ང་རང་གི་བསམ་ཚུལ་ཏོག་ཙམ་ཞུས་པ་ཡིན་ན། སྤྱིར་བཏང་གི་འདུལ་བ་ཟེར་མཁན་དེ་ད་གནད་འགག་ཆེན་པོ་ག་ཚོད་ཡིན་ནའི་ང་ཚོ་ངོས་འཛིན་བྱེད་དགོས་རྒྱུ་དེ་དཔེ་གལ་ཆེན་པོ་རེད། དཔེར་ན། བསྟན་པའི་རྩ་བ་ལེགས་གསུངས་འདུལ་བའི་གཞུང་ཞེས་གསུངས་པ་ལྟར་དུ། འདུལ་བ་ཟེར་བ་དེ་འདྲ་མེད་ན་ནི་སངས་རྒྱས་བསྟན་པའི་རྩ་བ་ཡང་གནས་ཐུབ་ཀྱི་ཡོད་མ་རེད། དེ་ཡང་མྱ་ངན་ལས་འདས་པ་ཆེན་པོ་དེ་ལས་ཀྱང་། ཚུལ་ཁྲིམས་ནི་དགེ་བའི་ཆོས་ཐམས་ཅད་ཀྱི་ཐེམ་སྐས་སོ་ཞེས་དང་། ཚུལ་ཁྲིམས་ཞི་གནས་ཀྱི་རྒྱུ་མེད་མི་རུང་དང་། ཞི་གནས་ལྷག་མཐོང་གི་རྒྱུ་མེད་མི་རུང་དང་། ལྷག་མཐོང་སྤང་བྱའི་ས་བོན་སྤོང་བྱེད་ཀྱི་གཉེན་པོ་མེད་མི་རུང་དུ་བྱེད་པར་འགྱུར་ཞེས་གསུངས་པ་ལྟར། འདུལ་བ་ཟེར་བ་དེ་ང་རང་ཚོའི་ད་སོ་སོ་རང་ཉིད་ཀྱི་སྒེར་གྱི་ཉམས་ལེན་གྱི་མེད་ཐབས་མེད་པའི་རྨང་གཞི་ཡང་ཆགས་ཀྱི་ཡོད་རེད། ནི་འདུལ་ཁྲིམས་དེ་ཚོ་ཏག་ཏག་སྲུང་བ་ཡིན་ན། ང་རང་ཚོ་ལ་ལྷ་རྣམས་ཀྱི་སྲུང་སྐྱོབ་དང་། དེ་ག་ནང་བཞིན་སྡེ་སྣོད་གསུམ་ཆར་འཛིན་པའི་བཙུན་པ་དགེ་སློང་ཚེ་དང་ལྡན་པའི་མིང་ཡང་ཐོབ་པ་མ་ཟད། སྤྱིར་བཏང་གི་མི་ཚེ་འཚོ་སྟངས་དེ་ང་རང་ཚོ་མི་ཡང་ཡ་རབས་བཟོ་བ་དང་། མི་གཞན་གྱི་མིག་དཔེ་ལྟ་ས་ཡང་ཆགས་ཀྱི་ཡོད་རེད། སྤྱོད་ལམ་དེ་འདྲའི་སྒོ་ནས་ང་རང་ཚོས་ལས་ཀ་ག་འདྲས་ཅིག་བྱས་ན་ཡང་ཁྱོན་ནས་ངོ་ཚ་མ་དགོས་པ། རྒྱུ་མཚན་ག་རེ་ཟེར་ན། འདུལ་བའི་སྤྱོད་ལམ་དེ། སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་རྣམ་པར་དག་པའི་སྤྱོད་ལམ་དང་ཏག་ཏག་མཐུན་གྱི་ཡོད་རེད། སྤྱོད་ལམ་དེ་ཡང་ཆོས་ཀྱི་ཕྱོགས་སུ་ཐུབ་པ་སོང་ཙང་། ང་ཚོ་ལས་ཀ་དང་བསམ་པ་དང་ལས་ཀ་ཚང་མ། ཆོས་རང་དང་ཆོས་ཁོ་ན་ལ་འཇུག་ཐུབ་པའི་སྒོ་ནས་ང་ཚོའི་ཉམས་ལེན་ཡང་སྟབས་བདེ་བོ་བཟོ་གི་ཡོད་རེད། འོན་ཀྱང་ང་ཚང་མས་མཁྱེན་གསལ་ལྟར། ད་འདུལ་ཁྲིམས་འདི་ཚོ་ད་དཀའ་ལས་ཁག་པོ་ཉིད་དུ་མཚོན་མཁན་མང་པོ་ཡོད་རེད་བ། དཔེར་ན་ཁ་སང་མ་གྲྭ་པ་ཅིག་གིས་ང་ལ་སྐད་ཆ་དེ་འདྲ་ཞིག་དྲིས་བྱུང་། དཔེར་ན་གལ་སྲིད་གྲྭ་པ་ཅིག་གིས་ད་འདུལ་ཁྲིམས་འདི་ཚོ་ཚང་མ་ཨུ་ཚུགས་བརྒྱབ་ནས་ཏག་ཏག་སྲུང་ནས། ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་བྱས། ཡིན་ཡང་གལ་སྲིད་ཁྱིམ་པ་ཅིག་གིས་ནི་གསང་སྔགས་བཀའ་ལ་བརྟེན་ནས། བློས་བྱས་ནས་ད་འདུལ་ཁྲིམས་གཉིས་ཀ་སྔོན་བྱུང་གསུམ་གང་ཡང་སྲུང་མི་དགོས་པ་བྱས་ནས་ད་དུང་མི་ཚེ་གཅིག་གི་ནང་ལ་ད་སངས་རྒྱས་གོ་འཕང་དེ་འདྲ་ཐོབ་ན། ད་གཉིས་ཀ་གི་ཐོབ་བྱ་སངས་རྒྱས་ལ་བཟང་ངན་གྱི་ཁྱད་པར་གཏན་ནས་མེད་རེད་བ། འོ་དེ་འདྲ་ཡིན་སོང་ཙང་ད་དགེ་སློང་བྱས་ནས་ད་འདུལ་ཁྲིམས་འདི་འདྲ་མང་པོ་སྲུང་བའི་དགོས་དོན་ནམ་ཡང་ན་ཁེ་བཟང་འདྲ་བོ་ག་རེ་ཡོད་རེད། དེ་ག་དཀའ་ལས་ཐེག་པ་ཆེན་པོ་མ་རེད་པས། འོ་དྲི་བ་དེ་འདྲ་རུ་ཞིག་བཏང་བྱུང་། ད། དང་པོ་ངས་བལྟས་ན་གལ་སྲིད་གྲྭ་པའི་མི་ཚེ་དེ་དཔེ་དཀའ་ལས་ཁག་པོ་དང་ལྕགས་ཟམ་པོ་དེ་འདྲ་ཉིད་དུ་མཐོང་གི་ཡོད་ན། ནི་ཕལ་ཆེར་གྲྭ་པ་མ་བྱས་ན་ཡག་ས་རེད། གང་ཡིན་ཟེར་ན་གལ་སྲིད་ཁམས་གསུམ་འཁོར་བ་ལ་དེ་ག་སྐྱིད་པོ་བཏང་འདོད་ཡོད་ན། མི་ཚེ་དེ་འདྲ་ཅིག་གིས་རྩ་བ་ཉིད་ནས་ཕན་ཐོགས་མ་རེད། འདུལ་བའི་ལམ་དེ་ང་རང་ཚོ་ཁམས་གསུམ་འཁོར་བ་ལ་བཅིངས་བྱེད་སྲེད་པ་ལ་སོགས་པ་ཚང་མའི་ལྡོག་ཕྱོགས་སུ་གྱུར་པ་རེད། དེ་གཉེན་པོ་ཆགས་བསྡད་ཡོད་རེད། མ་གཏོགས། མདོ་ཏིང་ངེ་འཛིན་གྱི་རྒྱལ་པོ་ལས། གང་ལ་བསླབ་པའི་ནན་ཏན་མེད་པ་རྣམས། དེ་དག་གིས་ཀྱང་ཅི་ཕྱིར་གོ་བ་བྲེག་ཞེས་གསུངས་པ་ལྟར། ང་ཚོས་ཁས་བླངས་པའི་བསླབ་པ་དེ་ཚོ་གཅེས་སྤྲས་མ་བྱས་ན། ནི་དེ་ག་སྐྲ་བྲེགས་པ་དང་གྲྭ་ཆས་གོན་པ་ཙམ་མ་གཏོགས། སྡོམ་པ་སྲུང་བའི་ཕན་ཡོན་ཐོན་ས་གཅིག་ཀྱང་བྱུང་མ་རེད། ནི་ང་ཚོ་ད་འདུལ་ཁྲིམས་དེ་ཚོ་ཏག་ཏག་ཚུལ་བཞིན་དུ་སྲུང་བ་ཡིན་ན། ནི་ཁྲིམས་རེ་རེའི་དགག་བྱ་ཡང་འགག་ལ། དགག་བྱ་དེ་དག་དང་འབྲེལ་བའི་ཉོན་མོངས་དེ་ཚོ་ཡང་རང་ཉིད་རྒྱུད་ལ་སྐྱེ་བ་འགོག་པ་ལ་ཕན་ཐོགས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་སོང་ཙང་ད་འདུལ་ཁྲིམས་དེ་ཚོ་ག་རེ་ཟེར་ད་དཀའ་ལས་ཁག་པོ་དང་ལྕགས་ཟམ་པོ་དེ་འདྲ་མེད་དུ་མ་བལྟས་པ་བྱས། ད་དུང་འདི་ལས་ལྡོག་སྟེ་ང་རང་ཚོ་ལ་སྲུང་སྐྱོབ་བྱེད་མཁན་དང་ལམ་གྱི་གྲོགས་ཉིད་དུ་བལྟ་ཐུབ་ན་ཕན་ཐོགས་ས་རེད་བསམ་གྱི་འདུག་གཉིས་པ། ད་གསང་སྔགས་ཀྱི་ལམ་ལ་བརྟེན་ནས་ད་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་ཞིག་ཡིན་ན་ཞེ་ན། སྤྱིར་བཏང་གི་གསང་སྔགས་བསྟན་པ་ལ། ད་དང་པོ་ནས་ཡིད་བརྟན་པོ་དང་ཞི་བ་དེ་འདྲ་ཞིག་དགོས་ཀྱི་ཡོད་རེད་བ། དེ་འདྲའི་ཆེད་དུ་ཡང་། ང་ཚོའི་ག་ས་སྒོ་གསུམ་གྱི་ཚུལ་དང་མི་མཐུན་པའི་བྱ་སྤྱོད་དེ་ཚོ་གཏོར་དགོས་ཀྱི་ཡོད་རེད། ད་དེ་འདྲ་གཏོར་བའི་ཆེད་དུ་འདུལ་བ་ཟེར་མཁན་དེ་ཕན་ཐོགས་ཆེ་ཤོས་ཅིག་རེད། དཔེར་ན་ཀུན་མཁྱེན་ཚོགས་ལམ་པས་གསུངས་པ་ནང་བཞིན་དུ། གསང་སྔགས་ལ་ཞུགས་ནས་ཀྱང་སོ་ཐར་གྱི་ཚུལ་ཁྲིམས་ལ་གཅེས་སྤྲས་སུ་བྱེད་པ་གཞི་དང་རྩ་བ་དང་དངོས་གྲུབ་དང་སྔགས་སྒྲུབ་པའི་རྒྱུ་གཙོ་བོར་གསུངས། དེ་མ་ཟད་གལ་སྲིད་རབ་བྱུང་སེམས་དང་ལྡན་པ་ཞིག་ཡིན་ན། དེ་ཚེ་འདི་ནང་ལ་ད་མཐར་ཐུག་གི་འབྲས་བུ་ཐོབ་མ་ཐོབ་ན་ཡང་གང་ལྟར་སྐྱེ་བ་ཕྱི་མ་ལ་ལུས་རྟེན་བཟང་པོ་ཐོབ་རྒྱུ་ཡིན་པ་ངེས་ཚར་རེད། ཡང་གལ་སྲིད་མི་བྱེད་ཡིན་ན། མི་བྱེད་ན་དེ་ནི་ད་སྐྱེ་བ་ཕྱི་མ་ལ་ག་བར་འགྲོ་མ་འགྲོ་ངེས་པ་གཏན་ནས་མེད་རེད། དེ་མ་ཟད། སྔགས་དེ་ཉམས་ལེན་ཡག་པོ་བྱས་མ་བྱས་ན་ད་དུང་དམྱལ་བ་ལ་མར་ལྷུང་ཡོང་གི་ཡོད་རེད། དེ་ནས་མ་སོང་ཙང་། ད་དགེ་སློང་ཟེར་མཁན་དེ་གསུམ་པའི་འདུ་བྱེད་སེམས་དཔའ་ཡིན་ཆོག་ཏུ་སངས་རྒྱས་བསྟན་མཆོག་ཏུ་གྱུར་པ་ཆགས་ཀྱི་ཡོད་རེད། མ་གཏོགས་ད་སངས་རྒྱས་ལམ་དེ་དཔེ་ལས་སླ་པོ་སྐྱིད་པོ་དང་ཚུལ་ཁྲིམས་གཏན་ནས་སྲུང་མ་དགོས་པ་དེ་འདྲ་ཡིན་པ་བསམ་ན་ནོར་འཁྲུལ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་རྗེ་བཙུན་མི་ལ་རས་པ་དང་ཀརྨ་པ་རྣམ་གསུམ་དེ་ཚོ་ལ་བལྟས་ན། ཁོང་ཚོ་ད་ཁྱིམ་མི་ཆ་ལ་མནར་བསྡད་ཡོད་རེད་མ་གཏོགས། ཁོང་ཚོ་ཡང་ད་ཚོང་འབྲེལ་ལྷག་བསམ་རྣམ་དག་དང་ནི་ད་ཆོས་རང་ནང་ཆོས་ཁོ་ན་ལ་འབད་བརྩོན་གནང་བ་རེད། དེ་ནས་མ་སོང་ཙང་ད་ང་ཚོ་ཚང་མས་ད་ཁྱིམ་པའི་ཆ་ལུགས་དང་གྲྭ་པ་ཙམ་མ་ཡིན་པ་ཁྱིམ་པའི་སྤྱོད་ལམ་ཡང་སྤོང་རྒྱུར་འབད་བརྩོན་བྱེད་པ་དང་། ང་ཚོས་ལས་ཀ་ག་འདྲས་ཅིག་བྱས་ན་ཡང་ཡང་ནས་ཡང་དུ་སོ་སོ་རང་ཉིད་ལ་བསམ་བློ་དེ་འདྲ་ཞིག་གཏོང་ཐུབ་ན། ད་ང་རང་གི་བྱེད་སྟངས་དེ་དངོས་གནས་ཐལ་མོ་སྦྱར་བའི་འོས་སུ་ཆུད་པ་རེད་འདུག་ཕྱག་འཚལ་བའི་འོས་སུ་ཆུད་པ་རེད་འདུག་ཨོ་དེ་འདྲས་བསམ་བློ་བཏང་ནས་དེ་དྲན་པ་དང་ཤེས་བཞིན་ནམ་ཡང་མ་བརྗེད་པ་བྱས་ནས་ང་ཚོ་ཚང་མས་འདུལ་བའི་སྤྱོད་ལམ་ལ་དགའ་ཞིང་སྤྲོ་བས་འཇུག་ཐུབ་པའི་རེ་བ་ཞུ་གི་ཡོད། དེ་ལྟར་དུས་བཟང་འདི་ལ་ཆོས་སྤྱོད་བྱེད་པའི་དགེ་བའི་རྩ་བ་ལ་བརྟེན་ནས། སྤྱིར་ཕན་བདེ་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་ཡུན་དུ་གནས་པ་དང་། དེ་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་རིང་ཞིང་མཛད་འཕྲིན་འཕེལ་བ། དེ་དག་གི་མཐུ་དང་ནུས་པ་ལ་བརྟེན་ནས་སེམས་ཅན་ཐམས་ཅད་མྱུར་དུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་དང་སྨོན་ལམ་ལྷན་ཅིག་ཏུ་གནང་བར་ཞུ།